ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་6་དང་ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་19། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ནས་བོད་དོན་རང་ལུས་མེར་སྲེག་གནང་མཁན་ཤུར་མོ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་དང་། ཆོས་རིག་བཀའ་བློན་མཆོག་གིས་དྲ་རྒྱ་བརྒྱུད་ཨེ་ཤི་ཡའི་ནང་པའི་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་ཐོག་གསུང་བཤད་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་གཞོན་སྐྱེས་གྲངས་16་ལ་ལས་རིགས་སྦྱོང་བརྡར་གྱི་སློབ་ཡོན་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་དེ་རིང་རེས་གཟའ་མིག་དམར་ཉིན་ཉེ་དུས་གསར་དུ་གནས་ཚུལ་ཐོན་པའི་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཤུར་མོ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2015་ཟླ་བ་9་པའི་ཚེས་17་ཉིན་བོད་ནང་ཉིན་གུང་ཆུ་ཚོད་དང་པོ་ཙམ་ལ་འབྲི་རུ་རྫོང་ཤ་ཆུ་ཁ་ཟེར་བའི་གྲོང་རྡལ་དུ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཤིག་ཡོད་པ་དེའི་ཉེ་འཁྲིས་སུ་བོད་མི་ཤུར་མོ་ལགས་རང་ལོ་26་ཙམ་ལ་ཡིན་པ་ཞིག་གིས། རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་འདུག་སྐབས་དེར་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས་གནས་ཚུལ་ད་བར་ཕྱིར་བསྒྲགས་ཐུབ་མེད་པ་རེད། བོད་མིའི་སྒྲིག་འཛུགས་ནས་རང་རེའི་དཔའ་བོ་དཔའ་མོ་རྣམས་ཀྱི་བློས་གཏོང་ཆེན་པོ་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་གི་ཡོད་པ་བཞིན། དེ་རིང་རེས་གཟའ་མིག་དམར་ཉིན་ཕྱི་དྲོ་ཆུ་ཚོད་4་པའི་ཐོག་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལས་ཁུངས་ཁག་གི་ཟུང་དྲུང་ཡན་ནས་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་ཐབས་ལམ་ལག་བསྟར་ཐོག་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་། ད་ག་ནང་བཞིན་དྲུང་གཞོན་མན་ནས་ལས་ཁུངས་སོ་སོའི་ནང་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་14་ཉིན་ཤྲི་ལང་ཀའི་ནང་པའི་གཞིས་སྡོད་ཆོས་ཚོགས་ཀྱི་གོ་སྒྲིག་འོག་ཤྲི་ལང་ཀའི་ནང་པའི་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་དེ་བཞིན་ཤྲི་ལང་ཀའི་རྒྱལ་ས་ཀོ་ལོམ་བོ་ནང་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་དྲ་རྒྱ་བརྒྱུད་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། བོད་མི་ནང་པ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་སྦྲགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ནས་གསུང་བཤད་གནང་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་ངལ་འཕྲད་བཞིན་པ་དེ་དག་འཚེ་བ་མེད་པ་དང་བྱམས་བརྩེ་གྲོས་མོལ་བཅས་ཀྱི་ལམ་ནས་སེལ་ཐབས་གནང་དགོས་སྐོར་གསུངས་ཡོད་པ་མ་ཟད། ཆོས་ལུགས་ནང་ཁུལ་མཐུན་སྒྲིལ་དང་རྒྱལ་སྤྱིའི་ཁོར་ཡུག་གིས་གཙོས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་མཛད་མཁན་དང་ནང་བཞིན་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོའི་ཐུགས་འགན་མཛད་བཞིན་པ་ཡོད་སྐོར་སོགས་གསུང་བཤད་གནང་འདུག་གཞན་ཡང་ཆོས་རིག་བཀའ་བློན་མཆོག་གིས་ཨེ་ཤེ་ཡ་ནང་པའི་ཞི་བདེ་ཆོས་ཚོགས་ཀྱི་ཚོགས་ཆེན་ཐེངས་11་འཚོགས་བཞིན་པའི་སྐབས། ནང་པའི་བཟང་སྤྱོད་དང་མཐུན་སྒྲིལ་གྱི་གོང་མཐོར་གཏོང་དགོས་པའི་འོས་འགན་བསྐུར་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་འདི་ལོའི་ཕྱི་ཟླ་12་ནང་བོད་ཀྱི་བླ་ཆེན་དབུ་ཁྲིད་རྣམ་པས་དབུས་རྒྱལ་སྤྱིའི་མཁས་པ་གྲངས་120་ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་གནང་ཡོད་པ་དང་། ཕྱོགས་མཚུངས་ཕྱི་ལོ་2019་ལོར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་ཆོས་ཚོགས་ཐེངས་14་པ་བསྐྱངས་པའི་སྐོར་དང་། ཆོས་ཚོགས་ཐེངས་14་ཐོག་ཚོགས་ཞུགས་པ་འཐུས་མི་ཡོངས་ནས་སྤྱི་མོས་ཐོག་གཏན་ལ་ཕབ་པའི་གྲོས་ཆོད་ཁག་སྙན་སེང་ཞུས་འདུག་ལས་རིགས་སྦྱོང་བརྡར་གྱི་སློབ་ཡོན་ལས་གཞི་ཞེས་པ་དེ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པས་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ལས་གཞི་དེ་ཡི་དམིགས་ཡུལ་གཙོ་བོ་ནི། རང་ལོ་18་ནས་45་བར་གྱི་བོད་རིགས་ན་གཞོན་རྣམས་ལ་སོ་སོའི་འདོད་མོས་ལྟར་རྒྱ་གར་ནང་གི་ལས་རིགས་སྦྱོང་བརྡར་ཁང་འདྲ་མིན་ནང་ལས་རིགས་སྦྱོང་བརྡར་བྱེད་རྒྱུ་གི་གོ་སྐབས་གནང་རྒྱུ་དེ་ཡིན་པ་རེད། ལྷག་པར་དུ་ལས་གཞི་དེ་ནི་བོད་མི་སྤྱི་ཚོགས་ཁྲོད་གཞོན་སྐྱེས་ལས་མེད་རྣམས་ཀྱི་དཀའ་ངལ་སེལ་ཆེད་དང་། ད་ག་ནང་བཞིན་སློབ་གྲྭར་འགྲིམས་ཀྱང་མཐར་མ་ཕྱིན་པའི་གཞོན་སྐྱེས་རྣམས་ཀྱི་དགོས་མཁོ་སྒྲུབ་ཆེད་ལས་གཞི་སྤེལ་བ་ཞིག་ཡིན་པ་རེད། འདི་ལོའི་ལས་རིགས་སྦྱོང་བརྡར་གྱི་ལས་གཞིའི་ཆེད་དུ་གཞོན་སྐྱེས་གྲངས་30་ཡིས་འཚང་སྙན་འགེངས་ཤོག་ཕུལ་ཡོད་པ་དང་། ད་ལྟའི་ཆར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དགུ་ཡི་ནང་སྙན་ཞུ་ཕུལ་མཁན་གྲངས་16་གིས་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་ནང་རྟེན་གཞི་བྱས་པའི་ལས་རིགས་སྦྱོང་བརྡར་ཁག་གི་ནང་ལས་རིགས་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། ལས་རིགས་སྦྱོང་བརྡར་གྱི་སློབ་ཚན་ཁག་ནི་མཛེས་བཟོ་དང་སྐྲ་བཟོ། ཤིང་བཟོ། ཁབ་གཙག་རི་མོ། དྲ་ཐོག་གི་ཚོང་ལས་གཉེར་ཕྱོགས་སོགས་རེད་འདུག་ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པས་བོད་མི་གཞིས་ཆགས་ཁག་13་ནས་ན་གཞོན་28་ལྡེ་ར་ལྡུན་སེ་ལ་ཀུའི་བོད་ཁྱིམ་དུ་དུས་ཡུན་རིང་པོའི་ལག་ཤེས་སྦྱོང་བརྡར་ལ་བཏང་གནང་བ་དང་། ན་གཞོན་དེ་དག་ནས་ཕྱི་ཟླ་12་པའི་ནང་སྦྱོང་བརྡར་འགོ་འཛུགས་བྱས་ཟིན་འདུག་ལས་གཞི་འདི་ནི་ནང་སྲིད་ལས་ཁུངས་དང་སེ་ལ་ཀུའི་བོད་ཁྱིམ་གཉིས་ཀྱི་མཉམ་རུབ་ཀྱི་ལས་གཞི་ཞིག་ཡིན་པ་དང་། ཐེངས་འདིར་ལས་གཞི་སྤེལ་ཐེངས་གཉིས་པ་རེད་འདུག་ཕྱི་ལོ་2019་ལོར་སྐབས་དང་པོའི་ལས་གཞིའི་ཁོངས་སུ་མི་གྲངས་13་འདེམས་སྒྲུག་བྱུང་བ་ནས་ཕལ་ཆེ་བ་ད་ལྟ་ལས་རིགས་ནང་དངོས་སུ་ཞུགས་མུས་ཡིན་པ་རེད་འདུག་ལས་གཞི་འདི་ཡང་བོད་རིགས་ན་གཞོན་ལས་མེད་དང་སློབ་མཐར་མ་སོན་པ་རྣམས་ལ་འཚོ་རྟེན་རོགས་སྐྱོར་དང་དཀའ་སེལ་དམིགས་ཡུལ་གཙོ་བོ་བཟུང་བ་ཞིག་ཡིན་འདུག་ལ། སྦྱོང་བརྡར་སློབ་ཚན་ཁག་ནི་ཞལ་ལག་བཟོ་སྟངས་དང་གློག་བཟོ་སྟངས། ཤིང་བརྐོས། མོ་ཊ་བཟོ་བཅོས་སོགས་ཡིན་པ་རེད། ཡང་དྲན་སྐུལ་ཞུ་ཡས་ལ་རིང་མིན་ཕྱི་ཚེས་22་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིར་རྟེན་གཞི་བྱས་པའི་དབྱིན་ཇིའི་སློབ་གྲྭས་གསོལ་འདེབས་ཞུས་པ་བཞིན་དཀའ་ངལ་ལས་སླར་གསོ་བྱེད་ཐབས་དང་བདེ་ཐང་སྐོར་བཀའ་སློབ་དང་དྲི་བར་བཀའ་ལན་སྩལ་རྒྱུ་རེད་འདུག། མཛད་འཆར་དེ་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་དེ་སྔ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱ་བརྒྱུད་ཐད་གཏོང་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།